སོ་སོ་མོ་རྒྱབ་མྱོང་མ་རེད་པ། མེད་ལ། ང་ཤེས་ཀྱི་ད་ལོ་གསུངས་ན་ད་གནས་ཚུལ་གསུངས་ན་ད། དེ་འདྲས་ཡིན་པ་ད་ལྟ་སློབ་ཆེན་སུ་ར་ཐོན་མཛད་བྱས་ནི། ལས་ཀ་ཡི་གཏན་འཁེལ་སུ་མེད་པ་བྱས་དགའ་རོགས་མཉམ་པོ་དེ་འདྲས་ཕ་མས་མོས་མཐུན་བྱེད་ཀྱི་མི་འདུག་ག་ལ། མུ་མཐུད་ཤོད་ད། ཕ་མས་མོས་མཐུན་སུ་ར་བྱེད་ཀྱི་མི་འདུག་ཨ་ནི། ད་དེ་འདྲས་སུ་ར་ཤི་ནི་ཡ་ལི་སུ་ར་འོ་ཟེར་འདུག་ག་ལོ་ག་ཚོད་རེད། 23། 23་བྱས་རང་གི་སློབ་གྲྭའི་ཡིག་ཚད་དེ་ལོངས་ཡོད་མ་རེད་པ། ཨ་ནི་གཞན་པའི་ཕར་བཞག་ཤོག་ཨ། ང་གཉིས་ཏུ་ག་རེ། ང་གཉིས་ཕ་མ་གཅིག་གི་སྤུ་གུ་ཟེར་ནས་འདྲ་ཅི་ཅོ་འོ་མ་སྐད་ཆ་བཤད་པའི་སོར་བཤད་དོ་ཨ། རང་སློབ་གྲྭ་སློབ་ཆེན་གྱི་ཡིག་ཚད་བཏང་པ་རེད། ཡིན་ནའི་རང་ལོངས་དགོས་ཨ་བསམ་པ་རེད་དེ་ལོངས་ཡོད་མ་རེད་པ། དེ་སོ་སོ་གི་ནམ་རྒྱུན་དུ་གི་སློབ་སྦྱོང་བྱེད་སྟངས་ཡིན་ནའི་འདྲ་གང་ཅིའི་ཐོག་ལ་སྐྱོན་ཡོད་རེད་ཡོད་མ་རེད། ཡོད་རེད། མདོར་བསྡུས་ནས་བཤད་ན་ད། གོམ་པ་དང་པོ་དེ་སོ་སོ་མ་འཇོན་པ་རེད་མ། ཨོ་ཡ། དེ་གཅིག་བྱས། ད་དེ་ནས་ང་ད་སྤྱི་ཚོགས་འདི་ནང་ལ་མར་འཛུལ་བྱས། ལམ་ཁ་མང་པོ་ཡོད་རེད་པ། ད་འདི་ཚོ་ནང་ལ་ངས་ལམ་ཁ་ག་འདྲས་འཚོལ་དགོས་དོ། ཡང་ཅིག་ག་འདྲས་ཐོན་དགོས་རོ། ཨང་དང་པོ་རང་ལ་སེམས་ཤུགས་འདི་དགོས་རེད་ད། ད་རང་གི་སེམས་ཤུགས་འདི་མེད་པ་དོ་ལ་སྤུ་གུ་བུ་ཕན་ཐོགས་ལ་མ་གཏོགས་དེ་འདྲས་ཐུག་པ་དེ་ག་དེ་ཚོ་ཡ། ཁ་པར་ནང་ལ་ཅིག་བཤད་ཕར་བཤད་ཚུར་བཤད། ཨ་ནི་ཁོས་ནི་ཕན་གྱི་ཐོགས་ཀྱི་མ་རེད་པ། ཁོས་ནི་རང་ཡ་སྐྱོར་རོགས་གལ་བྱེད་ཐུབ་ཀྱི་མ་རེད་པ། བྱས་ཙང་དུས་ཚོད་འཕྲོ་བརླག་ད་དུང་བཏང་ཚེ་བསྡད་ཀྱི་འདུག་བ། བྱས་ཙང་ད་གཉིད་སད་ཀྱི་མི་འདུག་གཉིད་སོས་ད། ཟ་ཁང་ཧྥུའུ་ཡོན་ལས་བྱེད་དགོས་ལེན་མ་བྱུང་ནས་ཕྱི་ཁ་ཕྱིན་ཏེ་སྒོར་མོ་3000་4000་ལས་མེད་ནས་ལེན། ཟླ་བ་ཁ་ཤས་ཀྱི་ལས་ཀ་བྱས་བྱས་སྒོར་རྩ་བསགས་ཐུབ་ན་ཚོང་ལྡོག་སྒོར་མོ་500་ཚོང་བརྒྱབ་ནས་ཚོང་རེད་མཁྱེན་སོང་ངས། དེ་འདྲས་ཅིག་གི་སེམས་ཤུགས་ཅིག་འཁྱེར་བྱས་ཡག་ཅིག་ལངས་ད། ད་ལྟ་ང་ཚོ་བོད་དུ་བར་བདེ་སྐྱིད་སྒྲོལ་མ་རེད། བདེ་སྐྱིད་སྒྲོལ་དཀར་ཟེར་དེ་ཁོ་ཚོ་འདུག་བ། དེ་ཚོ་ལ་ཅིག་ལྟོས་དང་དཔེ་ལྟོས་དང་། དེ་ཚོ་ནང་ནས་100་མ་གཏོགས་བྱེད་མ་ཐུབ་ནས་ཅིག་བྱས་དང་། ཨ་ནི་གཞི་ནས་རང་ལ་ཚུར་དངོས་གནས་ཀྱི་བརྩི་མཁན་དང་གུས་ཞབས་བྱེད་མཁན་གྱི་མི་ཐོན་ཡོང་གི་རེད་ད། དེ་ལ་བྱེད་དགོས་མ་རེད། ཨ་ནི་ཅིག་འགྲིག་པ་ཆ་བཞག་ནས་ཕ་མ་ལས་བློ་བདེ་པོ་ཡོང་གི་རེད་ད། ད་སློབ་གྲྭའི་ཡིག་ཚད་ནི་ལོངས་ཡོད་མ་རེད། སྤྱི་ཚོགས་སྒང་ལ་མར་ལས་ཀ་བྱེད་ཟེར་ན་ནི་ལས་ཀ་ཤ་ཏག་ཏག་ཞིག་མིག་བསྟན་ཡ་ཡོད་མ་རེད། ཨ་ནི་ཕ་མ་སེམས་ཁྲལ་ལངས་དགོས་བྱུང་། ཕ་མས་བཀག་དགོས་བྱུང་། ཡིན་ནའི་ཕ་མས་འདུག་སེ་བཀག་དགོས་རྒྱུ་མཚན་ག་རེ། རང་གི་ཆེད་དུ་མ་རེད་པས་ད། དེ་ཚོ་བསམ་བཏང་ད། ཕ་མའི་སྐད་ཆ་བཤད་སྟངས་བཤད་ལུགས་ཕལ་ཆེར་ཏག་ཏག་བསྡད་ཀྱི་མ་རེད། ཡིན་ནའི་ལས་100%་རང་གི་ཆེད་དུ་ཡིན་པ་དེ་གཏན་འཁེལ་རེད་ད། ཧ་གོ་སོང་ངས། ཕ་མ་སོ་སོ་ནང་གི་ད་སོ་སོ་སེམས་ནང་སངས་རྒྱས་དང་དེ་ཚོ་ཕར་ཕུད་བྱས་ཕ་མ་ཨང་དང་པོ་བཞག་ད། ཕ་མས་བཤད་བཞིན་རྒྱུ་དེ་རེད་བསམ་པ་ཅིག་བྱེད་ད་རང་གྱོང་རག་གི་མ་རེད་ད། མ་བྱེད་མ་འགྲོ། མ་ལྟ་དེ་གཉིས་པོ་མ་འགྲོ། ཆང་ས་མ་རྒྱབ། ད་ལྟ་དགའ་རོགས་མ་སྒྲིག་དུས་ཚོད་འཕྲོ་བརླག་བཏང་གི་རེད་ཟེར་དེ་ཚོ་ཉོན་ད། རང་ལ་གྱོང་རག་གི་མ་རེད། རང་ད་ལྟ་ས་ཆ་ག་བ་རེད། ད་ལྟ་ལྷ་ས་ལྟ་སྐོར་བྱས་བསྡད་ཡོད། ད་ལྟ་ལས་ཀ་ཡོད་རེད་པ། ཡོད། ཡོད། གཞུག་གུ་ལས་ཀ་མེད་པ་ཆགས་སོང་། ངའི་ཐད་གཏོང་ནང་ཤོག་ད་ངས་འཚོལ་རོགས་བྱེད། ལགས་སེ། རྒན་ལགས་ང་དངུལ་ག་འདྲས་བསགས་རོགས། ང་ལས་ཀ་འཚོལ་རོགས་ད་ཅིག་བྱེད་ད་ལབ་ན་ང་དགའ་གི་འདུག་དགའ་རོགས་དགའ་རོགས་སྒོར་སྐྱིར་དེ་ཟེར་གྱི་འདུག་ད་ལོ་23་དགའ་རོགས་དགའ་རོགས་ག་རེ་སྒྲིག་བྱས་བསྡད་ཡོད་རེད། ག་རེ་ཕན་ཐོགས་ཀྱི་རེད། དེང་སང་དུས་ཚོད་ག་བ་སླེབས་འདུག་མི་ཚང་མ་ག་རེ་ཆེད་དུ་ཤོར་གྱི་འདུག་མིག་ལྟོས་དང་། ལོ་ཆུང་ཆུང་ཀླད་པ་སེར་པོ་ཡོད་རེད་པ། ཨང་། ལགས་སེ། དེ་ཚོ་ལས་ཀ་བྱེད་ཡ་དང་ཡོང་འབབ་བསགས་ཡ་ལ་བེད་སྤྱོད་བཏང་དང་། ཡང་མིན་ན་སློབ་སྦྱོང་བྱེད། རང་སློབ་གྲྭ་ཆེན་མོ་ཡིག་ཚད་མ་ལོན་ཡ་རྒྱུ་མཚན་ག་རེ། རང་གཅིག་པོ་ཀྱག་ཀྱག་བྱས་བྱས་མ་ལོན་པ་ལོན་མ་བཅུག་པ་མ་རེད་པ། རང་གི་ཡོན་ཏན། རང་གི་བསམ་སྟངས་དང་། རང་གི་དུས་རྒྱུན་ནམ་རྒྱུན་དུ་གི་སློབ་སྦྱོང་ལ་ཡ་བརྩོན་འགྲུས་དེ་ཚོ་ཚང་མའི་སྒང་ནས་འདང་གི་ཡོད་མ་རེད། ད་ང་སློབ་གྲྭ་ད་ལོན་མ་སོང་གལ་མི་འདུག་ཡིན་ནའི་སྤྱི་ཚོགས་ཟེར་མཁན་དེ་སློབ་གྲྭ་ཆེ་ཤོས་རེད། ངས་གཏེར་མ་བཏུས་ཤོག་ཨ་བསམ་བྱས་གོམ་པ་གཅིག་རྒྱབ་བྱས་རྒྱུགས་ད། ཐོན་ཡོང་གི་རེད། སོ་སོ་ལམ་ཁ་ཧ་གོ་སོང་ངས། ཡིན་ནའི་སོ་སོ་བསམ་བློ་འདི་འདྲས་འཁྱེར་བྱས་མ་ཕྱིན་ན་སུས་ཡར་འབུད་རྒྱག་རྒྱབ་ཀྱི་རེད། ཡོད་མི་འདུག་གས། རེད། ཟླ་བ་དྲུག་ཕྱིན་ཆད་ངའི་ཐད་གཏོང་ནང་ཤོག་ཨ། ལགས་སེ། ང་སོ་སོ་འགྱུར་ལྡོག་ལྟ་དགོས་ཡོད། ལགས་སེ། ལགས་སེ། དཔེར་ན་ཆ་བཞག་ན་ང་ཚོ་ཐད་གཏོང་ནང་ནས་གསན་ན་ཨ། ང་བསམ་བློ་འདི་འདྲས་ཡོད། ད་དཔེར་ན་ཆ་བཞག་ན་སྤུ་གུ་ཆུང་ཆུང་འདི་འདྲས་ཡོང་བྱས། དཔེར་ན་ཆ་བཞག་ན་འདི་བཤད་རེད་པ། ངས་འདུག་སེ་བཤད་བྱས། རང་ཟླ་བ་དྲུག་ཕྱིན་ཆད་རང་གི་ཟླ་བ་དྲུག་རྗེས་ལ་ཡང་ངའི་ཐད་གཏོང་ནང་ལ་ཡོང་བྱས་རང་གི་འགྱུར་ལྡོག་འདི་འདྲས་བཏང་འདུག་ན། ངས་རང་ལ་ཡང་བྱ་དགའ་སྒོར་མོ་1000། 2000། 3000་སྟེར་ཡག་ཡོད། ང་འདྲས་བསམ་བློ་ཡོད། ཡིན་ནའི་ང་མེད་ན་ག་རེ་སྤྲད་དགོས་རེད་ད། དངོས་གནས་ཡིན། སྤུ་གུ་དེ་ཚོ་ལ་སེམས་ཤུགས་ཤིག་སླེབས་ཀྱི་རེད་པ། དཔེར་ན་ཆ་བཞག་ན་ཁྱེད་རང་གི་སྤུ་གུ་དེ་ན་ཁྲིད་ག་ཡོང་པ་ཆ་བཞག་ན། དེས་དངོས་གནས་བསམ་བློ་ཞིག་བཏང་བྱས་ཧྲ་ཏག་ཏག་བྱས་སོང་ན། ཁྱེད་རང་དངོས་གནས་བཤད་ན་ག་ཚོད་དགའ་གི་རེད། ང་རང་ལ་བསམ་བློ་འདྲ་ཡོད། ང་དང་མོ་གཅིག་འབྲེལ་བ་གང་ཡང་ཡོད་མ་རེད་དེ། ཡིན་ནའི་ལས་ང་རང་སོ་སོ་ལ་ཡ་མེད་པ་ངས་ག་རེ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད། ང་ཤ་སྐམ་པོ་རེ་སྟེར་གྱི་རེད་པ། དེ་ནས་བཟའ་འཐོར། བྱས་ཙང་ངས་དུས་རྒྱུན་ཟེར་གྱི་འདུག་ང་དངོས་གནས་ཡིན། མང་ཚོགས་ཀྱིས་ད་ལྟ་རྒྱབ་སྐྱོར་གནང་གི་ཡོད་ལ། ཁྱེད་རང་ཚོ་ང་རྒྱབ་སྐྱོར་གནང་རོགས་གནང་། དོགས་པ་མ་གནང་རོགས་གནང་། ངས་ཁྱེད་རང་ཚོ་རྐུབ་བཀྱག་བསྟན་གྱི་མ་རེད། ངས་འདི་ནས་སྒོར་རྩ་ཅིག་བྱུང་སོང་ནས་ལས་བསམ་བློ་འདི་འདྲས་ཡོད་ལ། བྱེད་ཡག་གི་བསམ་བློ་འདི་འདྲས་ཡོད་ལ། ད་དེ་ཕ་གིའི་视频ཅིག་སྟོན་བྱས་རེད་པ། འདི་སྐྱོ་པོ་སྐྱོ་པོ་འདུག་འདི་ཅིག་བྱས་ཤག་ང་ཚོས་སྡུག་བྱས་ཤག་ང་འདི་དགའ་པོ་བྱས་མེད། ཁར་ཐུག་ཁར་ཐུག་དེ། མི་དེ་4900་འདུག་བ། མི་ཚང་མ་མིག་དེ་ཨམ་ཅོག་དེ་ཚང་མ་ཡོད་རེད་པ། ང་ཚོ་ཚང་མ་ཕར་ཚུར་ཧ་གོ་དེ་ནས་འགྲིག་གི་འདུག་གཞན་པའི་སུ་གཅིག་ལ་ཧ་གོ་བཅུག་དགོས་མི་འདུག་ང་། བྱས་ཙང་མང་ཚོགས་ཚང་མས་སྐུ་མཁྱེན། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཡིད་ཆེས་གནང་རོགས་གནང་། དེ་བས་ཀྱང་ཡིད་ཆེས་གནང་རོགས་གནང་། ཨང་གོ་རྒན་ལགས་ལ་ཡ། ངས་ཁྱེད་རང་ཚོ་རྐུབ་བཀྱག་བཏང་གི་མ་རེད། ང་སྒོར་རྩ་ཅིག་བྱུང་བ་ཆ་བཞག་ནས་ངས་འུ་འདྲས་བྱེད་ཡག་བསམ་བློ་ཡོད་ད། དཔེར་ན་བྱས་ན་སྤུ་གུ་འདི་ཚོ་ཚོར་འདུག་སེ་ཡོང་བྱས་རང་ལོ་ཟླ་བ་6་རྗེས་ལ་ཡ་ངས་དེ་ཤོག་ཨ་འགྱུར་ལྡོག་ག་འདྲས་ཡིན་པ། རང་དངོས་གནས་ཤ་ད་རེ་ངས་སྒོར་མོ་2000་སྟེར་དགོས། སྒོར་མོ་3000་སྟེར་དགོས། ཤ་ཁྲག་རྒྱབ་བྱས་འགྲོ་གི་རེད་བ། སྤུ་གུ་སེམས་ཤུགས་སྤྲད་ཡ། ཐབས་ཤེས་འདི་འདྲས་རེད་བ། ད་དེ་ཁོ་རང་ཚོ་ཕ་མའི་ཚབ་བྱས་ང་ཚོ་ཕན་ཐོགས་སོང་ན་ང་ཚོ་ཚང་མས་ཕན་ག་ཚོད་ཐོགས་སོང་། མི་གཅིག་སྤྱི་ཚོགས་ནང་ནས་ཤ་ཏི་པ་ཏི་བྱས་སྨྱོ་ཚ་པོ་ཚ་བྱས་འགྲོ་བསྡད་མཁན་དེ་ཡར་འཐེན་བྱས་འདི་ཤ་ཏ་ཏ་ཆགས་སོང་། ཡག་པོ་ག་འདྲས་ཆགས་མ་སོང་། དངོས་གནས་ཡིན་ད། དངོས་གནས་ཀྱི་དོན་སྙིང་ལྡན་པའི་ལས་ཀ་ཟེར་དུས་འདི་ཚོ་ཟེར་གི་རེད་ད། དེ་ཤོག་གུ་དེ་ཡོང་རོགས་གནང་ཨ། ཐུགས་རྗེ་གནང་། ཨང་ཀི་དང་པོ་རྒྱབ་རོགས་གནང་ཨ། ངས་ཡར་འཐེན་ཆོག་好，下一个说。 ཨོ་ལེ། སྐུ་ཁམས་བཟང་རྒན་ལགས། ཨོ་སྐུ་ཁམས་བཟང་། ཁྱོད་སུ་ན་ད། རྒན་ལགས་དེ་ར་ཡིན་ག་རྒན་ལགས་ཁྱེད་འདྲའི་གྲུབ་པོ་གནང་འཛུལ་བྱས་ཨ་ནི་བཟའ་ཚང་གི་ཕན་མ་ཐོགས་དེ་ད། བློས་བཏང་ཤོག་ཟེར་གོ་ཨེ་ཡིན། བློས་བཏང་པ་ཡིན་ད། དེ་བློས་བཏང་བྱས་ཉིན་ཞེ་དྲག་ཕྱིན་སོང་ལ། ད་ང་རའི་སྐྱིད་པོ་ཞེ་དྲག་འདུག་ཨེ། རྒན་ལགས་ད་ང་གནས་ཚུལ་དེ་འདྲ་ཞིག་འདུག་རྒན་ལགས་ཁྱེད་འདྲ་སྐད་ཆ་དྲིས་ངན། ང་ངོ་མ་བུ་གཅིག་ཡོད་པ་ལ། ད་དེ་གའི་ལས་ལ་གྱང་ཁ་ཕྱིན་ཙང་ངས་བཤད་བཤད་བཏང་། ད་བཤད་བཤད་བཏང་ཚར་ཙང་ང་གཉིས་ཤི་ཤི་བྱས་ང་རང་ང་རང་ངུས་ཏེ་ཨོ་དེ་འདྲ་ཅིག་ཨིན། ཨོ་དེ་རྒན་ལགས་དེ། འགྱོད་པ་ཞེ་པོ་ཅིག་སྐྱེས་ཅིག་གི་དེ་འདྲས་ག་འདྲས་ཐབས་ཤེས་ཡིན་ན་ལ། ཁྱེད་རང་སོ་སོ་གི་ཉམས་མྱོང་གི་ཐོག་ནས་སྤུ་གུ་འདི་ལ་ཡ་སོ་སོ་གི་ལྟ་སྟངས་དང་མི་ཚེ་ལ་འཛིན་པའི་གི་ཅིག་བྱེད་སྟངས་ཡིན་ནའི་འདྲ་ག་རེ་ཡིན་ནའི་འདི་ཤེས་ན་འགྲིག་གི་རེད། མཁྱེན་སོང་ངས། ལེས། ངས་བཤད་བཤད་བཏང་དགོས་མ་རེད། ལེས། ཡིན་ནའི་ཏིག་ཙི་ཏིག་ཙི་ལོ་ཆུང་ཆུང་འགྲོ་གི་རེད། བཀག་དགོས་མ་རེད། ཡིན་ནའི་འགྲོ་དུས་ལོ་ཤེས་པ་བྱེད་ཡ་དེ་ཧ་གོ་བཅུག་པ་ན་དྲན་སྐུལ་ན་ཨ་ནི་འགྲིག་གི་རེད་ད། ལེས་ལེས། ཨོ་ཡ་ལྷོད་ལྷོད་བྱེད་ད། ལེས། སོ་སོ། བཤད་བཏང་ཚེ་དང་ང་ཨིན་ཤི་བྱེད། ད་སོ་སོ་ཅོག་གི་སྡུག་པོ་མཐོང་ཡ་དེ་ནས་མ་ཐོན་མེད་པ། ད་སོ་སོ་སྤུ་གུ་ད་སོ་སོ་འོ་མ་རེད་ག་རེ་འདིའི་དོན་དག་འདུག་དེ་ཟེར་མ་བྱེད་ད། སྤུ་གུ་མེད་འོ་མ་ཡིན། ད་འདིའི་དོན་དག་དེ་འདྲས་མ་བྱེད་ད། ལྷོད་ལྷོད་སྡོད་ད། ལེས་རྒན་ལགས་ལེས། སེམས་པ་ལྷོད་ལྷོད་བྱེད་ད་ད། ལེས་རྒན་ལགས་ལེས། 好，下一个说啊。有事。所有的朋友们啊，རྒན་ལགས་ལ་关注རྒྱབ་མི་འགྱུར་ན་关注རྒྱབ་རོགས་བྱེད་དགོས་ཀྱི། དོ་དགོང་འོ་ན་ང་ཚོ་粉丝དེ་90000ག་ཚོད་སྐྱེལ་ཐུབ་པ་གནང་རོགས་གནང་། ད་ལྟ་800དང་8000རེ་ཅིག་ཡོད་པ་ཡོད་ལ། ཚང་མས་ཤུགས་ཅིག་རྒྱབ་རོགས་གནང་། སྤུ་དུས་ཚང་མས་སྐུ་མཁྱེན།